འདིར་བཞུགས་ཀྱི་གྲོགས་ཕོ་མོ་ཚང་མ་ལ་སྔ་དྲོའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ངས་དེ་རིང་ཐོག་དང་པོ་ཁའུ་ལང་ཚོ་ཚང་གི་ང་ཚོ་མདོ་དབུས་ཁམས་གསུམ་གྱི་བུད་མེད་ཚང་མ་ལ་དེའི་མཛངས་མི་གཏམ་བཤད་ཟེར་བའི་ད་གོ་སྐབས་བཟང་པོ་གནང་ཡོང་པ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ང་ལྟ་བུ་ཅིག་ལ་མཚོན་ན་ཕ་ཡུལ་ཡུལ་ཤུལ་ནང་ཆེན་ནས་ཡིན་ཞིང་། དེ་ནས་ངའི་མིང་ལ་ཀརྨ་གཡང་འཛོམས་ཟེར། ངས་དེ་རིང་ཁྱེད་རྣམས་དང་མཉམ་སྤྱོད་བཟོ་རྒྱུ་ནི་དྭ་ཕྲུག་ཞིག་གི་ལམ་ཟེར་བ་དེ་ཡིན། རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཆུང་ཆུང་དུས་ནས་ཕ་མ་གཉིས་ཀ་རྐྱེན་ལམ་དུ་ཤོར་ནས་དྭ་ཕྲུག་ཏུ་ལུས་སོང་བ་ཅིག་རེད། དེ་དུས་ང་རང་ཁྱིམ་ནང་ལ་ད་མིང་སྲིང་བདུན་ཡོད་རེད། མིང་སྲིང་བདུན་ཡོད་དུས་ང་ཚོ་གཅེན་པོ་དང་གཅེན་མོ་གཉིས་ཀྱིས་སྤུན་གཞན་མ་དང་འདྲ་མཉམ་བཟོས་ནས་ང་ཚོ་གཉོར་སྐྱོང་བཟོས་བསྡད་པ་རེད། ད་བཟོས་བསྡད་པ་དེ་འདྲ་ཅིག་རེད། ཡིན་ན་ཡང་ད་ང་ཨ་མ་ཚེ་ལས་འདས་ནས་ཕུང་པོ་དུར་ཁྲོད་དུ་བསྐྱལ་འགྲོ་བའི་དུས་སྐབས་དེ་ལ། ང་རང་ཡང་ནང་ན་འགྲོ་ནི་རེད། རྒས་མ་སྒོ་ཁ་འགྲོ་ནི་རྩེད་མོ་རྩེ་ཞིང་བུ་མོ་ཆུང་ཆུང་ཅིག་ཡིན། དེ་དུས་སྡུག་བསྔལ་ཟེར་ནི་ཆེན་པོ་ཕལ་ཆེར་དེ་འདྲ་ཅིག་རྩ་བ་ཉིད་ནས་མི་ཤེས། ཡིན་ན་ཡང་ད་ཉི་མ་གཉིས་དང་གསུམ་འགོར་ཚར་བའི་རྗེས་ནས། ད་ཕ་མ་མེད་པའི་གི་ཚོར་བ་དེ་གཞི་ནས་ང་གི་སེམས་ནང་སླེབས་ནས་ངའི་འཇིག་རྟེན་ཚང་མ་དེ་སྟོང་པ་ཅིག་གི་རྣམ་པ་ཞིག་ཏུ་ཆགས་སོང་། ག་འདྲ་རེད་ཟེར་ན། ང་རང་མིང་སྲིང་བདུན་པོ་ལྷན་དུ་ཁྱིམ་ནང་འཛོམས་ཡོང་ན་ཡང་ཁྱིམ་ཚང་གང་བོ་དེ་སྟོང་པ་ཞིག་གི་རྣམ་པ་ཅིག་དང་། དེ་ནས་ཁྱིམ་ནང་ལ་མེ་སྦར་ནས་ཁང་པ་དེ་དྲོན་པོ་ཅིག་བཟོས་བཞག་ཡོད་ན་ཡང་། ད་ཕ་མ་མེད་པའི་རྒྱུ་མཚན་གྱིས་དེ་ནས་ཁྱིམ་ཚང་གང་བོ་དེ་ཆག་ལྷང་ལྷང་གི་རྣམ་པ་ཞིག་ཏུ་ཆགས་ནས། དེ་ནས་ང་ལ་སེམས་ནང་ལ་དཔེ་ཚོར་བ་སྡུག་པོ་ཅིག་གི་དེ་འདྲ་ཅིག་རེད་སོང་། དེའི་སྐབས་སུ་ལ་ང་རང་སྤུ་གུ་གཞན་མ་དང་མཉམ་དུ་རྩེད་མོ་རྩེ་སྒོ་ཕྱི་རོལ་ལ་འགྲོ་ལུས་སྐབས་སུ། སྤྱིར་བཏང་སྤུ་གུ་མང་པོ་ལ་དཔེ་ཡག་པོ་ཡོད་རེད་དེ། ཁ་ཤས་ཀྱིས་ད་ཁྱོད་རང་ལ་ཨ་ཕ་ཨ་མ་ཡོད་མ་རེད་ཧ་ཧ་ཟེར་ནས་ང་ལ་འཕྱ་སྨོད་ཀྱི་ཚིག་དེ་འདྲ་བཤད་ནི་རེད། ཁོ་ཚོ་གི་དེ་འདྲ་ཚོར་བ་སྤྲད་མྱོང་། དེ་ཡིན་དུས་ད་དེའི་སྐབས་སུ་ང་རང་སེམས་ལ་སྡུག་བསྔལ་ཆེན་པོ་ཅིག་ཡོང་ནས། ཁོ་ཚོ་དང་མཉམ་དུ་རྩེད་མོ་རྩ་བ་ཉིད་ནས་རྩེད་མི་ཐུབ་མི་ཕོད་པ་མ་ཚད། ང་རང་གྲུ་ཟུར་ཞིག་ཏུ་བསྡད་ནས་ཁོ་ཚོ་གི་རྩེད་མོ་རྩེ་ས་ལ་ང་རང་གི་རྒྱང་ལྟ་ཟེར་བའི་རྣམ་པ་དེ་འདྲ་ཞིག་ཡོང་མྱོང་ལ། དེའི་སྐབས་སུ་ང་ཚོ་ཕ་ཡུལ་ནས་རུ་དུད་ཚང་གཞན་མ་ས་ལ་འགྲོ་རྒྱུ་ཧ་ཅང་རྒྱུན་ལྡན་གྱི་གནས་ཚུལ་ལྟ་བུ་ཅིག་ཆགས་བསྡད་རེད། ཡིན་ན་ཡང་ཕ་མ་མེད་པའི་གནས་ཚུལ་ནས་བཟུང་སྟེ་དུད་ཚང་གཞན་མ་ལ་འགྲོ་རྒྱུ་དེ་ཡང་དཀའ་ལས་ཁག་པོ་ཞིག་ཆགས་ནས། གཞན་ལ་འགྲོ་དུས་སྒོ་ཁ་ནས་སྒོ་གསེབ་ནས་ག་ལེར་ལྟ་དུས་ཁོ་ཚོ་གི་རྣམ་འགྱུར་ག་འདྲ་འདྲ་ལྟ་ནས། དེ་འདྲ་གི་བཟོ་དུས་དུད་ཚང་ཁ་ཤས་མང་ཆེ་ཤོས་ལ་ཡག་པོ་ཡོད་དེ། ཁ་ཤས་ཀྱིས་ང་རང་ནང་དུ་ཡར་འཛུལ་ཚར་མ་ཐག་ཏུ་ཁོ་ཚོ་གི་ཁ་ལག་ཟ་བཞིན་པ་དེ་ཚོ་ཉར་ཚགས་ཡར་བཟོ། ཁྱོད་རང་སྒོ་ཁ་ལ་སོང་སོང་ཟེར་ནས་མར་ཕུད་བརྒྱབ་པ་དེ་འདྲ་གི་གནས་ཚུལ་ཡང་འཕྲད་མྱོང་། དེ་ནས་སྐབས་ཤིག་ལ་ང་རང་དབྱར་རྩྭ་བརྐོ་བའི་འགྲོ་ལུགས་ཀྱི་སྐབས་སུ། ད་ང་རང་ལོ་ཆུང་ཆུང་རེད། འགྲོ་ཐུབ་མ་རེད། དེ་ཡིན་དུས། དེ་ནས་ང་གཅེན་མོ་གི་ང་དུད་ཚང་ཞིག་ལ་ང་ཚོ་ལ་སྒོ་ཟོག་ཁ་ཤས་ཅིག་ཡོད་རེད། དེ་དང་ང་གཉིས་དུད་ཚང་ཅིག་ལ་བསྐྱོར་ནི་རེད། དེ་ནས་མོ་རི་ཁ་ལ་དབྱར་རྩྭ་བརྐོ་བའི་བུད་སོང་། བུད་སོང་དུས་དུད་ཚང་དེ་ལ་སྤུ་གུ་ཆུང་ཆུང་ཅིག་ཡོད་རེད། དེ་དང་ང་དང་ལོ་ཁ་ཤས་ཅིག་ཕལ་ཆེར་ཆེ་རྒྱུ་རེད། དེ་ནས་ང་གཉིས་རི་བསྐོར་ནི་རེད། ཟོག་རྫི་ལ་འགྲོ་གི་རེད། རྫོ་ཟེར་ནས་འགྲོ་གི་རེད། ཡིན་ན་ཡང་དུད་ཚང་དེ་གི་གནམ་གཤིས་ག་དུས་ཡག་ན། རྫི་བོ་ལ་ཁོང་ཚང་གི་སྤུ་གུ་དེ་གཏོང་རེད། གནམ་གཤིས་ག་དུས་སྡུག་ན་རྫི་བོ་ལ་ང་རེད། དེ་ནས་དེའི་སྐབས་སུ་ང་ཚོ་ལ་ད་གྲོ་ཁ་ཟེར་ནས་རི་ལ་ཟ་མ་ཟ་རྒྱུ་ཁུར་དགོས་རེད་ལ། དེ་ཡིན་དུས་ང་ལ་ཟ་མ་ཟ་རྒྱུ་བསྐུར་རྒྱུ་དེ་ཚང་མ་ཡོས་རེད། ཡོས་ཟེར་ན་ནས་འཐག་བཞག་པ་གི་ཡོས་དེ་རེད། ཡིན་ན་ཡང་ཁོང་ཚང་གི་སྤུ་གུ་དེ་ལ་བསྐུར་རྒྱུ་དང་གོ་རེ་དང་། དེ་ནས་རྩམ་པ་དང་དེ་ཚོ་འདྲ་མི་འདྲ་དེ་འདྲ་ཡོད་རེད། དེ་འདྲ་ཡོད་རེད། དེ་ནས་ཉིན་གཅིག་ལ་ང་གི་ཐེངས་གཅིག་ལ་བརྗེད་མི་སྲིད་པ་དེ་ག་རེ་རེད་ཟེར་ན། ཉིན་མཚན་ཆ་དྲུག་ལ་ཁ་བ་རྐྱང་རྐྱང་བབས་ཏེ། ཁ་བ་ཅིག་བབས་དུས་དེ་ཉི་མ་མང་པོ་གི་རིང་དེ་ལ་ཟོག་རྫི་ལ་ང་གཅིག་པུ་གཏོང་། ཁོང་ཚོ་སྤུ་གུ་དེ་རྩ་བ་ཉིད་ནས་གཏོང་མ་སོང་། གཏོང་མ་སོང་། དེ་ནས་ང་རང་ལོ་ཆུང་ཆུང་རེད། གཉིས་ནས་ང་རང་ལ་ཉམས་མྱོང་དེ་ཆེན་པོ་ཡོད་མ་རེད། ད་རི་ཁ་ལ་ཟོག་རྫི་ལ་འགྲོ་དུས་རི་མགོ་ལ་ཡར་འགྱེལ་དུས་ང་མར་འགྲིལ། ཡར་འགྱེལ་དུས་མར་འགྲིལ། རྩ་བ་ཉིད་ནས་འགྱེལ་མི་ཐུབ། དེ་ནས་ང་ཚོ་གྲོང་ཚོ་གཅིག་ལ་བུད་མེད་དར་མ་ཞིག་ཡོད་རེད། དེ་གི་ད་ཁྱོད་རང་རི་མགོ་ལ་ཡར་འགྲོ་ཐུབ་ཀྱི་མི་འདུག་མོ་གི་རི་མགོ་ནས་ཟོག་དེ་ཚོ་མར་ཡོང་མི་རོགས་ཡོང་། ཁྱོད་རང་གི་རི་མཐའ་གི་ཟོག་དེ་ཚོ་མར་རོགས་ཤོག་ཟེར་ནས་ང་ལ་སྐད་ཆ་བཤད་དུས་ང་སེམས་ནང་ལ་དགའ་དཔེ་མི་སྲིད་པ་ཅིག་སྐྱེས་ནས། དེ་ནས་ང་གི་རི་མཐའ་གི་ནོར་དེ་ཚོ་ཕར་རུབ་རུབ་བཟོ་དེ་འདྲ་བཟོ་བས། ལུང་པ་ཞིག་གི་མདའ་ལ་ང་ཚོ་ལ་འབྲི་མོ་ཅིག་ཡོད་རེད། དེ་ལ་བེའུ་སྐྱེས་འདུག་དེ་ཉིན་མོ། བེའུ་སྐྱེས་ནས་ལུས་པོ་རྩ་བ་ཉིད་ནས་བཀང་ཐུབ་མི་འདུག་དེ་ནས་ཨ་མ་གི་དེ་ཟླ་ཞོར་བསྡད་འདུག་དེ་ནས་བསྡད་དུས་ད་རི་མགོ་ལ་གངས་ཆེན་པོ་རེད། དེ་ནས་ང་གི་བསྐྱུར་དགོས་ན་ཡང་བེའུ་དེ་སྤྱང་ཀི་གིས་ཟ་འགྲོ་རེད་ཟེར་དོགས་པ་སྐྱེས་ནས། དེ་ནས་ང་རང་གི་བེའུ་དེ་སྤོང་ནི་རུ་མར་ཟོག་དེ་ཞོར་དུ་མར་ཁྱིམ་ནང་ལོག་པ་ཡིན། ཁྱིམ་ནང་ལོག་དུས་འབྲི་མོ་དེ་གི་བསམ་ན་བེའུ་དེ་ང་གི་གནོད་འཚེ་བཟོ་འགྲོ་ས་རེད་བསམ། རྭ་ཅོ་གི་སྣེ་ནས་ང་དབབ་ཞོར་དུ་འདྲུད་ཞོར་དེ་ནས་ང་ཕ་མར་ཁྱིམ་དུ་ལོག་པ་ཡིན། དེ་ནས་ཁྱིམ་དུ་ཉེ་འགྲམ་ལ་སླེབས་ཚར་དུས་ང་གི་ཁྱིམ་ནང་དུ་ནི་ང་གི་གཅེན་མོ་མཐོང་འདུག་པ་དེ་མཐོང་སོང་། དབྱར་རྩྭ་བརྐོ་ས་ནས། ང་སེམས་ནང་ལ་དཔེ་དགའ་ཆེན་པོ་ཅིག་སྐྱེས་ནས་བེའུ་དེ་མགྱོགས་པ་ལྷས་རའི་ནང་དུ་བཞག་དེ་ང་གཅེན་མོ་གི་ཟུར་དུ་སོང་ནས་གཅེན་མོ་ལ་འཐམས་ནས་དེ་ནས་ང་ངུས་བཞག་པ་ཡིན། དེ་ནས་དེ་འདི་གཅེན་མོ་གི་དེ་ང་གི་གོས་ཟས་ཚང་མ་དེ་རློན་པ་རེད། དེ་རློན་པ་རློན་རྐྱང་རེད། དེ་འདི་གཅེན་མོ་གི་ཁྱིམ་ནང་ལ་མེ་སྦར་ནས་ང་གོས་ཟས་ཚང་མ་དེ་སྐམ་པོ་བཟོས། དེ་ནས་ང་མེ་ཟུར་ལ་བཞག་ནས་དེ་འདྲ་བཟོ། དེ་ནང་གི་ད་ནུབ་མོ་དེ་ལ་ངས་ གཅེན་མོ་ལ་ད་ང་ལ་དཀའ་ལས་འཕྲད་བསྡད་པ་གི་གནས་ཚུལ་ཚང་མ་དེ་གསལ་བཤད་བཟོས་ནས་མོ་ལ་ཞུས་པ་ཡིན། མོ་ལ་ཞུས་པ་ཡིན། མ་ཚད་ཀྱི་དེ་ནས་ངས་ལ་ད་དངོས་གནས་ང་ནི་དུད་ཚང་དེ་ལ་རྩ་བ་ཉིད་ནས་འདུག་རྒྱུ་མིན་ཟེར། ང་རང་ཁེར་རྐྱང་དུ་བསྡད་བསྡད་ན་ང་རང་གི་ཟ་མ་ང་རང་གིས་བཟོ་ཐུབ་ས་རེད། ང་རང་གི་འབུད་ཤིང་ང་རང་གིས་འཐུ་ཐུབ་ས་རེད། དེ་ནི་ངོ་མོ་ལ་དེ་ནི་ང་ཚོ་ལ་འབྲི་ཁ་ཤས་ཅིག་ཡོད་རྒྱུ་ཡོད་རེད། དེ་དུད་ཚང་གཞན་མ་གི་ད་སྐྱེས་མ་དེ་ཚོ་ལ་གཡོག་རོགས་བཟོ་ནས་རེ་བ་རྒྱབ་ཆོག་ཟེར་ནས་ངས་མོ་ལ་རེ་བྱས་ཀྱི་མོ་རང་ཡང་སེམས་ཧ་ཅང་མི་སྤྲོ་བ་གི་ད། རྣམ་འགྱུར་བཅས་ཀྱི་ད་དབྱར་རྩྭ་འཐུ་ཞོར་ལ་ཉི་མ་བཅུ་ཁ་ལས་ཡོད་མ་རེད། དེ་ནི་ཁྱོད་རང་སྡུག་རུས་གྱིས། གལ་སྲིད་གནས་ཚུལ་འདི་མི་གཞན་མ་གིས་ཧ་གོ་སོང་ན་ང་ཚོ་ཁྲེལ་ཡོང་རེད་ལ་ངོ་ཚ་ཡོང་རེད། ཁྱོད་རང་སྡུག་རུས་སྡུག་རུས་རྒྱོབ་ཟེར་ནས་དེ་ང་ཁེར་རྐྱང་དུ་འདུག་བཅུག་མ་སོང་། དེ་ནི་ང་རང་ད་དེ་ལྟར་མུ་མཐུད་དུ་མི་འདུག་ཁ་མེད་རེད། དེ་ནི་ཁེར་རྐྱང་ད་དེའི་སྐབས་སུ་ང་རང་ལ་སེམས་ཁོངས་སུ་དངོས་གནས་སྡུག་གི་མུན་པ་ལྟ་བུ་ཅིག་འཕྲད་བསྡད་ཡོད་དེ། ཉིན་མོ་ནང་ནས་ང་གི་རྩ་བ་ཉིད་ནས་རྣམ་འགྱུར་འདྲ་མི་འདྲ་སྟོན་ཤེས་མེད། ཡིན་ན་ཡང་མཚན་མོ་ང་རང་མཉམ་དུ་སྐབས་སུ་ད་ངུ་རྒྱུ་གི་རྒྱུན་ཕལ་ཆེར་ཆད་མ་མྱོང་། དེ་འདྲ་པ་རེད། དེ་འདྲ་རེད། དེ་ནས་དེ་འདྲ་བཟོ་ནས་ད་ང་རང་བསྡད་བསྡད་པ་རེད། དེ་ནས་ལོ་གསུམ་གི་རྗེས་ནས་ངའི་མིང་པོ་གིས་ད་ཁྱོད་རང་སྐྱེ་སྐུ་ལ་སློབ་གྲྭ་ལ་འགྲོ་དགོས་རེད་ཟེར་ང་ལ་སྐད་ཆ་དེ་ལོ་གསུམ་གི་རྗེས་ནས་བཤད་སོང་། དེ་ནས་ད་དེ་གི་སྐད་ཆ་དེ་གོ་དུས་ང་རང་གི་ད་ཁོར་ཡུག་གི་གནོན་ཤུགས་དེ་ལ་ཟུར་བ་གི་སྲིད་དུ། དཔེ་ལོ་གཅིག་ལ་ང་གི་ད་རེ་སྒུག་བྱས་པ་ཡིན། དེ་གི་སྐད་ཆ་དེ་ལ། དེ་ལོ་གཅིག་གི་རྗེས་ནས་ང་དངོས་གནས་སྐྱེ་སྐུ་ལ་སློབ་གྲྭ་ལ་བཏང་སོང་། སློབ་གྲྭ་དེ་ནི་དྭ་ཕྲུག་སློབ་གྲྭ་ཅིག་རེད་འདུག་སློབ་གྲྭ་ནི་ཧ་ཅང་ཆི་ཟེར་གི་རེད། རྒྱ་ཆེ་ལ་ད་མཛེས་སྡུག་ལྡན་པ་ཞིག་དེ་འདྲ་རེད། དེ་ནི་དེའི་སྐབས་སུ་སློབ་མ་53བསྡུ་རོགས་ཟེར་ཡོད་ཀྱི་པ། སློབ་མ་80%དེ་ཚང་མ་ཕ་མ་གཉིས་ཀ་མེད་ལ་དྭ་ཕྲུག་རྐྱང་རྐྱང་རེད། དེ་ནི་དེ་ཡིན་དུས་ད་ང་ཚོ་སློབ་གྲྭ་ནང་ན་ཕར་སླེབས་ཚར་དུས་ཟ་མ་དེ་ཚོ་དཔེ་ཞིམ་པོ་འདུག་དེ་ནི་ང་ཚོ་གི་ཉལ་ཁང་རེད། ཉལ་གདན་རེད། ཉལ་ཁལ་རེད། ཚང་མ་གང་ལྟར་ན་ཚང་མ་གསར་པ་གསར་རྐྱང་རེད། དེ་ནི་ང་ཚོ་ཚང་མ་དཔེ་དགའ་ནས་སློབ་གྲྭ་དེ་ནས་བསྡད། དེ་ནི་ཉིན་དང་པོ་གི་དགོང་མོ་དེ་ལ་ང་ཚོ་དགོང་ཟས་ཟོས་ཚར་དུས་སློབ་མ་ཚང་མ་གསར་པ་གི་རྣམ་པ་དེ་ལ་ད་སེམས་པ་ཆགས་ནས་ཉལ་ཁང་ནང་ནས་ཕར་འགྲོ་འགྲོ་ལས་སྐབས་སུ་ང་ཚོ་ཉལ་སྔ་ཚུལ་བཟོས་ནས་ད་ཉལ་ཁང་ནང་ནས་ཕར་ཕྱིན་པ་ཡིན། ཉལ་ཁང་ནང་ནས་ཕྱིན་དུས་དེ་ནི་ང་རང་ཉལ་ཁང་ནང་ནས་སླེབས་ཚར་དུས། ང་རང་གི་ལྷམ་དེ་མར་ཕུད་ནས་ཉལ་ཁྲི་ཁ་ལ་ཡར་འབྱར་དུས། ང་གི་ཉལ་ཁྲི་གི་གདན་དེ་ཚང་མ་ང་གི་རྐང་པ་གི་རྗེས་ཤུལ་རེད་ཡ། རྒྱུ་མཚན་ག་རེ་རེད་ཟེར་ན། ད་ང་རང་དེ་རིང་ཕ་ཡུལ་ལ་འདུག་འདུག་སྐབས་སུ་གཙང་སྦྲ་དང་འཕྲོད་བསྟེན་གྱི་འདུ་ཤེས་རྩ་བ་ཉིད་ནས་ཡོད་མ་རེད། དེ་མེད་དུས་ཐ་ན་རྐང་པ་བཀྲུ་བའི་གི་གོམས་གཤིས་ཙམ་ཡང་མེད་དུས། དེ་ནི་ང་རང་ངོ་ཚ་སྐྲག་ནས་ལག་པ་གི་མར་ཉལ་གདན་ཐོག་ནས་མར་སུ་ཁུར་ཟེར་གྱི་རྩ་བ་ཉིད་ནས་དྲི་ན་སུ་གྱི་ཡོད་མ་རེད། སུ་མི་ཐོག་འདུག་དེ་ནི་དགེ་རྒན་གློ་བུར་དུ་ནང་ནས་འཛུལ། ནང་ནས་ཐོན་ནས། ད་ཁྱོད་རང་ལ་གཙང་སྦྲ་འདི་འདྲ་ཅིག་བཟོ་ཤེས་མ་རེད་ཟེར་ང་ལ་གཤེ་གཤེ་མང་པོ་ཅིག་བཏང་སོང་། ཡིན་ན་ཡང་ང་རང་སློབ་གྲྭ་དེ་ལ་བསྡད་ནས་རུ་ང་ཚོ་ཚང་མ་ལས་དབང་གཅིག་པ་རེད། ཚང་མ་དྭ་ཕྲུག་རེད། དེ་ཡིན་དུས་མཐོང་ཆུང་དང་བརྙས་ལན་དང་དེ་ཚོ་གི་ཟ་ཞག་ཅི་ཙམ་ཅི་ཡང་ཡོད་མ་རེད། དེ་ཡིན་དུས་སློབ་གྲྭ་ནང་ན་དཔེ་སྐྱིད་པོ་དང་དགའ་མོ་ངང་ནས་འཚོ་བ་རོལ་ཐུབ་པ་དེ་འདྲ་ཅིག་རེད། དེ་ནས་ཐོག་དང་པོ་ང་ཚོ་གི་སློབ་མ་མང་ཆེ་ཤོས་ལ་ཁྱིམ་ཚང་ཡག་པོ་ཅིག་ཡོད་མ་རེད། དེ་མེད་པའི་གི་རྐྱེན་གྱིས་ང་ཚོ་ལོ་གསུམ་ལ། དང་པོའི་ལོ་གསུམ་ལ་ང་ཚོ་དགོངས་པ་རྩ་བ་ཉིད་ནས་གནང་བ་མ་རེད། ང་ཚོ་སློབ་གྲྭ་ནང་ན་བསྡད་དགོས་རེད། ད་དེ་བསྡད་ལས་ཀྱི་གོ་རིམ་གྱི་ཁྲོད་ནས་ར། ང་ཚོ་གི་ད་ཕ་མ་ཤི་བའི་དོན་རྐྱེན་དང་གཞན་དག་ང་ཚོ་སྐྱིད་སྡུག་གི་སྐད་ཆ་ལབ་ཞོར་དུ། དེ་ནས་སྐབས་སྐབས་སུ་ང་ཚོ་སེམས་པ་དཔེ་དགའ་བ་དང་སྐབས་སྐབས་སུ་སེམས་པ་དཔེ་སྐྱོ་བ། ད་སྐྱིད་སྡུག་གི་འཚོ་བ་རོལ་ནས་ང་ཚོ་ལོ་གསུམ་ལ་དེ་འདྲ་བསྡད་པ་རེད། དེ་ནས་ལོ་གསུམ་གྱི་རྗེས་ནས་ང་ཚོ་དགུན་ཚེ་དགུན་ཁ་དགོངས་པ་ཡོད་རེད། དགུན་གནང་ཡོད་དུས་ད་དེ་དུས་ང་ཚོ་རླངས་འཁོར་སོ་སོ་གི་ཉོ་ནས་ཕ་ཡུལ་ལ་འགྲོ་དགོས་རེད། ད་རླངས་འཁོར་དེ་དུས་ད་དུས་རླངས་འཁོར་བཙལ་རྒྱུ་དང་ད་ལྟ་རླངས་འཁོར་ཉོ་རྒྱུ་གཉིས་དེ། དེ་དུས་རླངས་འཁོར་བཙལ་རྒྱུ་དེ་དཀའ་ལས་ཆེ་རེད་ཟེར་ན་དངོས་གནས་འདྲ་མ་ཆགས་པ་མེད་པ་ཅིག་རླངས་འཁོར་བཙལ་རྒྱུ་དེ་ཧ་ཅང་གི་དཀའ་ལས་ཆེན་པོ་ཅིག་རེད། དེ་ཡིན་དུས་རླངས་འཁོར་དེ་ད་རང་རང་སོ་སོ་ལ་ཅ་ལག་ཅུང་ཙམ་ཡོད་པ་དེ་ཚོ་རང་རང་གི་ཁུར་ནས་དེ་ནས་ཕ་ཡུལ་ལ་འགྲོ་དུས་གངས་འཁྱག་ཁྲོད་ནས་ད་ལམ་དཔེ་སྡུག་ཅག་དེ་འདྲ་ཅིག་རེད། ད་རླངས་འཁོར་དེ་དུས་བཙལ་ཟེར་ན་ཁ་ཁྲལ་ཙམ་མོ་ཊ་ཆེན་པོ་ཅིག་ཡོད་རེད། དེ་མ་གཏོགས་ཡོད་མ་རེད། དེ་བཟོ་ལས་སྐབས་སུ་དེ་ནས་མི་གཞན་དང་མཉམ་དུ་འགྲུལ་པ་གཞན་དང་མཉམ་དུ་འགྲོ་དུས་ཁོ་ཚོ་གི་དཀའ་ངལ་ག་ཚད་ཙམ་འཕྲད་བསྡད་ན་ཡང་རོགས་པ་བཟོ་ལས་ཀྱི་བསམ་ཤེས་རྩ་བ་ཉིད་ནས་ཡོད་མ་རེད། ང་གི་སེམས་ནང་ལ། དེ་ནས་ཐེངས་གཅིག་ལ་ང་རང་ཡུལ་ཤུལ་ནས་ཕ་སྐྱེ་རྒུ་ལ་འགྲོ་ལས། ང་ཕ་ཡུལ་ལ་འགྲོ་ལས་ལམ་ཁ་ནས། དེ་དུས་ཡིན་ན་ཉི་མ་གཉིས་ཏག་ཏག་ལ་འགྲོ་དགོས་རེད། ད་ལྟ་ཕལ་ཆེར་ཆུ་ཚོད་2་དང་ཕྱེད་ཀ་མ་གཏོགས་འགྲོ་དགོས་མ་རེད་ཕ་ཡུལ་ལ། དེ་ནས་གངས་སྲབ་མོ་ཅིག་བབས་དང་གངས་སྲབ་མོ་བབས་དེ་རླངས་འཁོར་ནང་ནས་ང་ད་རླངས་འཁོར་ཁ་ལ་མ་གཏོགས་སྡོད་ས་ཡོད་མ་རེད། མ་དེ་ལུས་པོ་ཚང་མ་གྲང་འདར་བརྒྱབ་ནས་རེད། དེ་ནས་རྐང་པ་དེ་རང་གི་ཚོ་རང་གི་མིན་པ་ལྟ་བུ་ཅིག་ཚོར་བ་ཆ་དེ་འདྲ་ཅིག་རེད། དེ་ནས་ང་རང་ཐབས་ཤེས་མི་འདུག་ལྷམ་གཉིས་དེ་མར་ཕུད་མར་ཕུད་ནས་རྐང་པ་ཁ་ཡ་དེ་ཨོང་དུ་ཞབས་ལ་ལ་མནན། ཁ་ཡ་དེ་ང་ལག་པ་གི་སོ་ནས་མོ་ཊ་ཁ་ལ་དེ་འདྲ་ཟིག་བསྡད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 ་ང་ཚོ་ད་ལམ་ཁ་ཅིག་ནས་ཁ་ལོ་བ་གློ་བུར་དུ་དེ་ན་བསྡད་ནས། ད་ཁྱེད་ཚོ་ཚང་མ་མར་བབས་ནས་རྐང་ཐང་ལ་སོང་མ་གཏོགས་ལམ་ཁ་ལ་གངས་ཧ་ཅང་གི་ཆེན་པོ་རེད། མོ་ཊ་འགྲིལ་ལས་ཉེན་ཁ་འདུག་ཟེར། དེ་ཟེར་དུས་མི་ཚང་མ་ཡ་ག་སི་ཀ་ནས་ཕར་བབས་ནས་རྐང་ཐང་ལ་བུད་སོང་། ཡིན་ན་ཡང་ང་རང་གི་ད་ལྷམ་དེ་ཡར་གོན་ཆས་བཟོ་དུས་ང་རང་གི་ལག་པ་ཧ་ཅང་འཁྱག་ནས་ལྷམ་རྩ་བ་ཉིད་ནས་གོན་མི་ཐུབ་འདུག་གོན་མི་ཐུབ་དུས་དེ་ཁ་ལོ་བ་དེ་ ད་དེ་ན་སླེབས་ནི་རུ། ད་ཁྱོད་མགྱོགས་པ་གྱིས་མ་གཏོགས་མི་ཚང་མ་འགྲོ་ཚར་ཐལ་ཟེར། དེ་ནས་ང་ད་ཁ་ལོ་བ་ལ་སྐྲག་ནི་རུ་གླང་གཉིས་འདི་ལག་པ་གི་བཟུང་འདི། རླངས་འཁོར་ཁ་ནས་མར་མཆོང་བཞག་པ་ཡིན། མཆོང་བཞག་དུས། ཚང་མ་གང་རེད་འདི་རེད། ད་ང་རྐང་པ་དེ་སྐྲ་མོ་ཅིག་གཟེར་སོང་། ད་ང་རྐང་པ་ཕལ་ཆེར་ཆག་ཚར་ཐལ་བསམ་བསམ་གྱི་དེ་འདྲ་ཅིག་གཟེར་ཟུག་སྐྲ་མོ་ཅིག་ལངས་སོང་། ཡིན་ན་ཡང་ང་ག་ལེར་ཡར་ལངས་ནས་ཅིག་ལྟ་དུས་རྐང་པ་ཆག་མི་འདུག་དེ་ནས་མི་དང་རླངས་འཁོར་ཚང་མ་དེ་བུད་སོང་། དེ་ནས་ང་གི་བསམ་ད་ང་ས་ཁོག་འདི་ནས་སྐྱེས་སོང་ན་ང་དཔེ་ས་ས་རེད་བསམ། གླང་གཉིས་འདི་ཁ་ནས་རུ་ད་ང་གོང་ཁྲོ་ནས་མར་སོང་། མར་རྐང་པ་བརྒྱབ་ནས་སོང་ཡིན། སོང་དུས་ད་ང་འགྲོ་མི་ཐུབ་དུས་གང་བྱས་ནས་དེ་ནས་ཡར་འདྲེད་ཞོར་དང་ནུར་ཞོར་དེ་འདྲ་ཅིག་སོང་ནས་ཡིན་ཏེ། ཡིན་ན་ཡང་ད་ང་རྐང་རྗེན་མ་ལ་དེ་འདྲ་བཟོ་གང་ནང་ནས་དེ་འདྲ་འདྲེད་ཞོར་དུ་དབབ་ཞོར་སོང་ན་ང་དང་མཉམ་དུ་ཡོད་པ་དེ་ཚོ་ཚང་མ་སྐྱེས་པ་རྐྱང་རྐྱང་རེད། ན་གཞོན་རྐྱང་རྐྱང་རེད། ཡིན་ན་ཡང་ཁོ་ཚོ་གི་ཤ་ཚ་གི་སེམས་མེད་ལྟ་མཁན་གྱི་མི་གཅིག་ཀྱང་མི་འདུག་དེ་ནས་ང་གི་ཐ་རྗེས་མ་རྗེས་མ་ནས་ང་རང་གི་ད་རྐང་པ་དེ་དཔེ་ཆག་ནི་རུ། ད་དངོས་གནས་ཚོར་བ་མེད་པ་ལྟ་བུ་ཅིག་ཆགས་སོང་། ང་རང་གི་ལྷམ་དེ་ཡར་གོན་ཐུབ་སྟེ་ཐ་མ་ཐ་མ་གོན་ཐུབ་སོང་། དེ་ནས་ང་འགྲོ་ཞོར་ད་ཁོ་ཚོ་གི་རྗེས་སུ་སྙེག་ནས། ཁོ་ཚོ་གི་རྗེས་སུ་སོང་ནས་དེའི་སྐབས་སུ་ང་གི་ག་རེ་དྲན་སོང་ཟེར་ན། གལ་སྲིད་ང་ལ་ཕ་མ་གཉིས་ཀ་ཡོད་ན། ང་རང་དཀའ་ལས་དང་སྡུག་བསྔལ་འདི་འདྲ་མང་པོ་ཞིག་བརྒྱུད་ནས་ས་མཐའ་འདི་འདྲ་ཅིག་ལ་འགྲོ་དགོས་ཀྱི་མ་རེད་བསམ་སོང་། གཅིག་གཉིས་ནས་གལ་སྲིད་ང་ལ་ཕ་མ་ཅིག་ཡོད་སོང་ན། ཁོ་ཚོ་མི་མང་པོ་ཅིག་གིས་འདི་འདྲ་ང་སྣང་མེད་བཟོ་རྒྱུ་མ་རེད་བསམ་ནས་ང་ལ་སེམས་ནང་ལ་དཔེ་སྐྱོ་བ་ཆེན་པོ་ཅིག་སྐྱེས་ནི་རེད། ད་དེ་འདྲ་ཞིག་གི་སྐྱོ་བ་ཆེན་པོ་ཅིག་སྐྱེས་མྱོང་། ཡིན་ན་ཡང་མི་དེ་ཚོ་གིས་ད་རོགས་རམ་དང་རྒྱབ་སྐྱོར་བཟོ་མཁན་རྩ་བ་ཉིད་ནས་ཡོད་མ་རེད། གང་ལྟར་ན་ད་དེ་དང་དེ་འདྲ་ང་རང་ཆུང་ཆུང་གི་དུས་སུ་སྤྱི་ཚོགས་དང་ཁོར་ཡུག་གི་ཁྲོད་ནས་རུ་རང་གི་ལུས་སེམས་གཉིས་ཀྱི་སྟེང་དུ་དཀའ་སྡུག་དཔེ་མང་པོ་ཅིག་དེ་འདྲ་ཅིག་འཕྲད་མྱོང་། ཡིན་ན་ཡང་ང་ཚོ་བོད་ཀྱི་གཏམ་དཔེ་ལ་ཡོད་རེད་ལ། རྐྱེན་ངན་གྲོགས་འཕྲད་ཟེར་བའི་དཔེ་ལྟར་དུ་ཡོད་རེད། དེ་ཡིན་དུས་ད་ལྟའི་ང་ཚོ་གི་སློབ་གྲྭ་དེ་ནི་ཨ་དཀོན་རིན་པོ་ཆེ། བླ་མ་ཨ་དཀོན་རིན་པོ་ཆེ་གིས་བརྒྱབ་བཞག་པ་གི་དྭ་ཕྲུག་སློབ་གྲྭ་ཅིག་རེད། དྭ་ཕྲུག་སློབ་གྲྭ་ཡིན་དུས་དེ་ནི་ང་རང་སློབ་གྲྭ་དེའི་ནང་ནས་ཚུད། དེ་ནས་རིན་པོ་ཆེ་བཞུགས་ས་དབྱིན་ཇི་ལུང་པ་ལ་རེད་དེ། ཡིན་ན་ཡང་ལོ་རྟག་པར་ང་ཚོ་ལ་ལོ་རེ་རེ་ལ་ཐེངས་མ་རེ་རེ་ལ་གཟིགས་ཞིབ་ལ་ཕེབས་ཀྱི་ཡོད་རེད། གཟིགས་ཞིབ་ལ་ཕེབས་ནས་སྐབས་སུ་ཉི་མ་ཁ་ཤས་ལ་ང་ཚོའི་སློབ་གྲྭ་ནང་ནས་བཞུགས་རེད། སློབ་གྲྭ་བཞུགས་དུས་དེ་ནས་སྐབས་སྐབས་སུ་ང་ཚོ་ཉིན་ཁ་རིན་པོ་ཆེ་མཉམ་དུ་ཁ་བརྡ་ལབ་ནས་བསྡད་མ་གཏོགས་མཚན་ན་ཡང་ང་ཚོ་གི་རིན་པོ་ཆེ་རྩ་བ་ཉིད་ནས་གཟིམ་མི་བཅུག་ནས། རིན་པོ་ཆེ་ཀྱི་ཧོ་ལ་བཞག་ཚར་དུས་ང་ཚོ་གི་སྐོར་ར་བརྒྱབ་ནས་རིན་པོ་ཆེ་དང་མཉམ་དུ་ང་ཚོ་ཁ་བརྡ་ལབ་འདུག་དེ་རིན་པོ་ཆེ་གིས་ང་ཚོ་ལ་བསླབ་བྱ་དང་སློབ་སྟོན་དཔེ་མི་སྲིད་པ་མང་པོ་གནང་རེད། ང་ཚོ་ལ་དེའི་སྐབས་སུ། དེ་ནས་དེའི་སྐབས་སུ་རིན་པོ་ཆེ་གིས་བསླབ་བྱ་སློབ་སྟོན་དཔེ་ཆེས་དམིགས་སུ་བཀར་བ་དེ་ག་རེ་རེད་ཟེར་ན། ཁྱེད་ཚོ་མ་འོངས་པ་ལ་མི་གཞི་ཀུན་སྤྱོད་ཡག་པོ་ཡོད་པ་ཅིག་གྱིས་ཤོག་གསུངས་ནས་ང་ཚོ་ལ་བསླབ་བྱ་གནང་རེད། གལ་སྲིད་མི་གཅིག་ལ་རིག་གནས་དཔེ་མི་སྲིད་པ་ཡག་པོ་ཡོད་ན། མི་གཞི་ཀུན་སྤྱོད་ཡག་པོ་མེད་པ་ཅིག་ཡིན་ན། མི་དེ་སྤྱི་ཚོགས་ལ་ཕན་པ་ལས་ཀྱང་གནོད་པ་ཤུགས་ཆེ་རེད། དེ་ཡང་ཁྱེད་ཚོ་གི་མི་གཞི་ཀུན་སྤྱོད་དེ་ཨང་དང་པོ་ཡིན་གསུངས་ནས་རིན་པོ་ཆེ་ང་ཚོ་ལ་སློབ་སྟོན་བསྟན་གནང་རེད། ད་དུང་གི་མ་ཚད་ཀྱི་ཐེངས་མ་གཅིག་ལ་ང་ཚོ་རིན་པོ་ཆེ་དེ་ལབ་མྱོང་། ཁྱེད་ཚོ་སྟབས་མ་ལེགས་པར་དྭ་ཕྲུག་ཏུ་གྱུར་སོང་པ་རེད་དེ། ཡིན་ན་ཡང་ཁྱེད་ཚོ་ནི་དྭ་ཕྲུག་བསོད་ནམས་ཆེན་པོ་ཅན་ཞིག་རེད། རིན་པོ་ཆེ་གིས་གསུངས་མྱོང་། དེ་དུས་ང་དེ་ག་རེ་དྲན། ང་རང་ཆུང་ཆུང་གི་དུས་སུ་ད་སེམས་ནང་རེད། ལུས་ནང་རེད། དཀའ་ཁག་མང་པོ་ཅིག་འཕྲད། དྭ་ཕྲུག་ལ་བསོད་ནམས་ཆེན་པོ་ཅན་ཞིག་ག་འདྲ་ཅིག་ཡོད་ན་བསམ་ནས་ང་གི་སེམས་ནང་ལ་བསམ་མྱོང་། ཡིན་ན་ཡང་རིན་པོ་ཆེ་གིས་ག་འདྲ་གསུངས་ཟེར་ན། ཁོང་གིས་རྒྱལ་ཕྱི་ནང་མང་པོ་ཅིག་ལ་དྭ་བུར་གྱི་སློབ་གྲྭ་མང་པོ་ཅིག་འཛུགས་ཡོད་རེད་ཟེར། ང་ཚོ་མི་ནག་ལུང་པ་ལྟ་བུ་ཅིག་ལ་ཆ་བཞག་ན། ཡུལ་ཚོ་ནས་ཡུལ་ཚོ་གི་མི་མང་པོ་ཅིག་ཨེ་ཙི་དང་ཉལ་དུད་ཀྱི་དབང་གིས་ཚེ་སྲོག་འཕྲོག་སོང་པ་རེད། དེའི་གི་ཤུལ་དུ་ང་ཚོ་གི་སྤུ་གུ་ལོ་ཆུང་ཆུང་ལོ་8་ཙམ་ཅན་དང་། ལོ་8་ཙམ་ཅན་གྱིས་སྤུ་གུ་ལོ་5་ཙམ་ཅན་དང་ལོ་3་ཙམ་ཅན་གཉོར་སྐྱོང་བཟོས་ནས་བསྡད་ཡོད་རེད། ཁོ་ཚོ་གི་ཁྱིམ་ནང་ལ་ཆ་རྐྱེན་རྩ་བ་ཉིད་ནས་མེད་པ་མ་ཚད་ཀྱི་ཁོ་ཚོ་གི་འཚོ་བ་ལ་ཡང་དཀའ་ཁག་ཧ་ཅང་གི་ཆེན་པོ་རེད། ཉི་མ་གཉིས་དང་གསུམ་རེའི་ནང་ནས་ཟ་མ་ཐེངས་མ་རེ་རེ་མ་གཏོགས་མི་རག་མཁན་གྱི་སྤུ་གུ་མང་པོ་ཡོད་རེད། དེ་ཚོ་ལ་དཔེ་འདྲེན་ན་ཁྱེད་ཚོ་ནི་ཆེས་དྭ་ཕྲུག་བསོད་ནམས་ཅན་གྱི་རེད་གསུངས་ནས་རིན་པོ་ཆེ་གིས་ང་ཚོ་ལ་གསུངས། ད་རིན་པོ་ཆེ་གིས་དེ་གི་གསུང་དེ་ང་ཚོ་ལ་མ་གསུང་བཤད་དེ་གནང་ནས་བཟུང་སྟེ་ང་རིན་པོ་ཆེ་གསུང་གི་བདུད་རྩི་ལྟ་བུ་དེ་དངོས་གནས་ང་གི་སེམས་ཀྱི་ཞིང་ས་རུ་སྨིན་ནི་རེད། ད་ང་གི་དེ་བསམ་སོང་། ཨོ་ང་ཚོ་གི་ཚེ་གཅིག་ལ་ཕ་མ་གཉིས་ཀ་དབང་བསྡད་པ་ཅིག་ཚེ་གཅིག་ལ་ཕ་མ་གཉིས་ཀ་མི་ཤི་འདུག་ཡོད་ས་ཅིག་ཡོད་མ་རེད། ང་ཚོ་འཇིག་རྟེན་ག་འདྲ་ཅིག་སོང་ཡོད་ཟེར་ན། ང་ཚོ་སྐྱེས་པ་ཐ་མ་ནི་འཆི། འདུས་པ་ཐ་མ་ནི་འབྲལ། བསགས་པ་ཐ་མ་ནི་འཛད་ཟེར་བ་དེ་འཇིག་རྟེན་གྱི་ཆོས་ཉིད་ཅིག་ཡིན་དུས། ད་དེ་འདྲ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ད་ང་རང་ཕ་མ་གཉིས་ཤི་སོང་ན་ཡང་ང་རང་གི་དེའི་གི་སྡུག་བསྔལ་དེ་ག་ལེ་འཇའ་ཚོན་བཞིན་དུ་ཕར་ཡལ་དུ་བཅུག་ནི་རེད། ད་མ་འོངས་པ་ལ་ང་རང་གི་ད་སློབ་གྲྭ་ནང་ནས་ཕར་ཡལ་དུ་བཅུག་ནི། ད་བླ་མ་རིན་པོ་ཆེ་དང་ང་རང་ད་སྔ་ས་བསོད་ནམས་བཟང་པོ་བསགས་བཞག་ལས་ཀྱི་འབྲས་བུ་དེ་ག་བླ་མ་རིན་པོ་ཆེ་དང་མཇལ། དགེ་བའི་བཤེས་གཉེན་དང་འཕྲད། སློབ་གྲྭ་ལ་ད་འགྲོ་ལས་ཀྱི་གོ་སྐབས་བཟང་པོ་འདི་འདྲ་ཡོད་པ་དེ་ང་རང་གི་འཕྲོ་བརླག་མི་གཏོང་ནི། བདག་དང་བདག་ལྟ་བུ་གྱི་དྭ་ཕྲུག་དང་དབུལ་པོ་གྱི་སློབ་མ་དེ་ཚོ་ལ་མ་འོངས་པ་ལ་རོགས་རམ་རེ་རྒྱག་ཐུབ་ན་ཅི་མ་རུང་བསམ་ནས་ཀྱི་ང་ལ་འདུ་ཤེས་ཐེངས་མ་དང་པོ་དེ་དེ་དུས་སྐྱེས་མྱོང་། དེ་མ་ཚད་ཀྱི་ང་གི་ད་རུང་ག་རེ་སྐྱེས་མྱོང་ཟེར་ན། རོང་འབྲོག་མང་ཚོགས་ཀྱི་ས་གནས་སུ་གནས་པའི་གྱི་བུད་མེད་མང་པོ་ཅིག་རིག་གནས་སློབ་པའི་གྱི་གོ་སྐབས་མེད། གཙང་སྦྲ་དང་འཕྲོད་བསྟེན་གྱི་འདུ་ཤེས་རྩ་ནས་མེད། བོད་ཀྱི་བུད་མེད་དེ་ཚོ་ལ་རང་རང་ལ་རྒྱག་བཏང་ན་ཅི་མ་རུང་བསམ་ནས་ཀྱི་ང་ལ་ཚོར་བ་དེ་རྙེད་མྱོང་། དེ་རྒྱུ་མཚན་ག་རེ་རེད་ཟེར་ན། ང་གི་ཨ་མ་ལྟ་བུ་ཅིག་ལ་མཚོན་ན། ལོ་40་ནང་ནས་ང་གི་ཨ་མ་དེ་ཚེ་ལས་འདས་སོང་བ་ཅིག་རེད། རྒྱུ་རྐྱེན་ག་འདྲ་ཅིག་གི་སྒོ་ནས་ཚེ་ལས་འདས་སོང་བ་རེད་ཟེར་ན། ང་ཨ་མ་དེ་ལ་ཟླ་མཚན་ཡུན་རིང་པོ་ལ་བབས་ནས། དེའི་སྐབས་སུ་ཁྱིམ་ནང་ལ་དཔལ་འབྱོར་ཡོད་མ་རེད། ཁོར་ཡུག་ལ་ཆ་རྐྱེན་ཡོད་མ་རེད། མོ་ལ་རིག་གནས་དང་གོ་རྟོགས་ཅི་ཡང་མེད་པའི་གི་དབང་གིས། ཐ་ན་རང་ལ་ན་བསྡད་པའི་དེ་ནད་དེ་མི་ལ་བཤད་རྒྱུ་ཡང་ངོ་ཚ་ལ་བརྟེན་ནས་རང་མཐར་རང་གི་ཚེ་སྲོག་དེ་འཕྲོག་སོང་པ་དེ་འདྲ་ཅིག་ཡིན་དུས། ད་ང་གི་ད་རུང་ཡང་ང་དུས་ཚོད་ཀྱི་ཤུལ་དུ་དེ་དང་དེ་འདྲ་བ་གི་གནས་ཚུལ་ཅན་གྱི་བུད་མེད་མང་པོ་ཅིག་ཡོད་རྒྱུ་རེད་བསམ་ནས་ང་ལ་བསམ་བློ་དེ་དེ་དུས་ཀྱི་སྐྱེས་མྱོང་དེ་རེད། དེ་ནས་དེའི་སྐབས་སུ་ལ་ང་ཚོ་སྐྱེ་རྒུ་ཡུལ་ཤུལ་དྭ་ཕྲུག་སློབ་གྲྭ་ནང་ན་ལོ་10་ཏག་ཏག་ལ་ང་ཚོ་སློབ་གྲྭ་ནང་བསྡད་པ་རེད། སློབ་གྲྭ་ནང་བསྡད་དུས་དེ་ནི་ང་རང་གི་རིག་གནས་ལ་ཧྲིལ་པོ་དེ་འདྲ་བཟོ་དུས། ཕལ་ཆེར་ལོ་དེ་གི་གི་རིང་ན་ང་གསུམ་འཛོམས་སློབ་མ་གི་མིང་གྲལ་དུ་ཚུད། དེ་ཚུད་པ་མ་ཚད་2002་ལོ་ནས་ཀ་ན་ཏ་ལ་ད་ང་ཚོའི་སློབ་གྲྭ་ཡོངས་ནས་སློབ་མ་དྲུག་འགྲོ་ལས་ཀྱི་གོ་སྐབས་ཡོད་རེད། དེའི་ནང་ནས་ང་རང་ཚུད་ནི་རེད། དེ་ནས་དེའི་སྐབས་སུ་ཕྱི་རྒྱལ་ལ་སློབ་སྦྱོང་ལ་འགྲོ་ལས་སྐབས་དེ་ད་ང་རང་ལ་གོ་རྟོགས་དང་མཐོང་རྒྱ་མཐོང་རྒྱ་ཅུང་མི་ཉུང་བ་ཞིག་ཐོབ་ནི་རེད། དེ་ནས་ང་རང་སློབ་གྲྭ་ནས་ཚུར་ལོག་པ་རེད། དེ་ནས་དེ་གི་སློབ་གྲྭ་ནས་ང་ཚོ་2003་ལོ་མཐར་ཕྱིན་ནས་ང་ཚོ་མཚོ་ལྷོ་ཁུལ་འཕྲོད་བསྟེན་སློབ་གྲྭ་ལ་ང་ཚོ་སློབ་ཆེན་འདོན་དུ་སོང་པ་རེད། དེ་རིང་འགྲོ་འོང་དུས། ད་ང་ཚོ་འཛིན་གྲྭ་གཅིག་ད་མཚོ་ལྷོ་ཁུལ་ལ་འགྲོ་དགོས་དུས། མཚོ་ལྷོ་ཁུལ་གྱི་འཕྲོད་བསྟེན་སློབ་གྲྭ་གི་དགེ་རྒན་དང་སློབ་གཙོ་དེ་ཚོ་གི་སྐད་ཆ་གོ་དུས། ད་དེ་དུས་མགོ་ལོག་དང་ཡུལ་ཤུལ་གྱི་སློབ་མ་ཐམས་ཅད་ས་ཆ་ག་ས་ག་ནས་ཕུང་རབས་དང་། འཛིང་མོ་རྒྱག་རེས་ཚོ། སྤྱོད་པ་ཐ་ཤལ་རེད་ཟེར་ནས་ད་ཁོ་ཚོ་གི་གོ་བསྡད་པ་དེ་རྒྱུན་ལྡན་ལྟ་བུ་ཅིག་ཆགས་དུས། ཁོ་ཚོ་ད་ཡུལ་ཤུལ་ནས་འཛིན་གྲྭ་གཅིག་མར་ཡོང་ཤེས་ཡོད་ཟེར་དུས་དཔེ་སྐྲག་ནི་རེད། དེ་ནས་སློབ་གྲྭ་ཡོངས་ཀྱི་འཛིན་བདག་དགེ་རྒན་དཔེ་ངར་ཤུགས་ཅན་དང་དགེ་རྒན་ངར་ཤུགས་ཅན་དེ་ཚོ་ང་ཚོའི་གི་འཛིན་གྲྭ་ལ་བཀོད་འདོམས་བྱས་བཞག་པ་དེ་འདྲ་ཅིག་རེད་འདུག་དེ་ནས་ང་ཚོ་དེ་ན་རུ་སློབ་ཆེན་ལོ་གསུམ་ནང་འདོན་ལེན་སྐབས་སུ་ལ་ང་ཚོའི་གི་འཛིན་གྲྭ་གི་གཙང་སྦྲ་ཡིན་ན་འདྲ། སློབ་སྦྱོང་ཡིན་ན་འདྲ། རིག་གནས་ཡིན་ན་འདྲ། ག་ས་ག་གི་ཐད་ནས་ར་དཔེ་ཡག་པོ་ཅན་དུ་གྱུར་ནས། མཚོ་ལྷོ་ཁུལ་འཕྲོད་བསྟེན་སློབ་གྲྭ་གི་མིག་དཔེ་ལྟ་བུ་ཅིག་གྱུར་སོང་པ་ནི་ཁོ་ཚོ་གི་བསམ་ཡུལ་ལས་འདས་པའི་གནས་ཚུལ་ཅིག་ཏུ་ཆགས་ཡོད་རེད། དེ་མ་ཚད་ཁོ་ཚོ་གི་ལོ་རྒྱུས་ཀྱི་ཁྲོད་དུ་ཟིན་ཐོ་ལྟ་བུ་ཅིག་ཡང་ང་ཚོའི་འཛིན་གྲྭ་གི་བཀོད་ཡོད་རེད། དེ་རེད། དེ་ནས་དེ་དུས་ཁོ་ཚོ་གིས་ང་ཚོ་ལ་ག་འདྲ་གསུངས་མྱོང་ཟེར་ན། ད་དྭ་ཕྲུག་གི་སྤྱོད་པ་དེ་ནི་དངོས་གནས་སློབ་མ་གཞན་དང་མི་འདྲ་བ་དཔེ་ཡག་པོ་ཅིག་འདུག་གསུངས་ནས་དེ་འདྲ་ཅིག་ང་ཚོ་ལ་གཟེངས་བསྟོད་གྲངས་མང་ཅིག་ཐོབ་མྱོང་། ང་རང་ལྟ་བུ་ཅིག་ལ་དཔེ་བཞག་ན་ད་དེ་དུས་མཚོ་ལྷོ་ཁུལ་ལ་ཕལ་ཆེར་སློབ་མ་1000་ཁ་ལ་ཡོད་རྒྱུ་རེད། དེའི་ནང་ནས་གསོ་རིག་བློ་རྒྱུགས་ཟེར་ལས་ཀྱི་སྐབས་སུ་ལ་ང་ལ་ཨང་གཉིས་པའི་བྱ་དགའ་ཡང་ཐོབ་མྱོང་། ད་དེ་ཚོ་ཚང་མ་ནི་བླ་མ་དགེ་བའི་བཤེས་གཉེན་ཁོང་རྣམ་པ་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་ལ་དེ་གི་འབྲས་བུ་དེ་ཐོབ་ཡོང་པ་དེ་ནི་གོར་མ་ཆག་པ་དེ་ཚང་མ་གི་ཤེས་གསལ་ལྟར་དུ་གྱུར་པ་དེ་འདྲ་ཅིག་རེད། དེ་ནས་2006་ལོ་ང་ཚོ་མཚོ་ལྷོ་ཁུལ་འཕྲོད་བསྟེན་སློབ་གྲྭ་ནས་མཐར་ཕྱིན་པ་རེད། དེ་མཐར་ཕྱིན་ནས་བཟུང་སྟེ་དེ་ནས་ང་རང་ཕ་ཡུལ་ལ་ཚུར་ཡོང་ནས་ད་རོང་འབྲོག་མང་ཚོགས་ཀྱི་སྐྱེས་མ་དེ་ཚོ་ལ། ད་དེ་དུས་ང་ལ་དཔལ་འབྱོར་ཡོད་མ་རེད་བ། སྐྱེས་མ་དེ་ཚོ་ལ་སྐད་སྒྱུར་དང་ནད་གཡོག་གི་ཐད་ནས་ད་ཟི་ལིང་དང་ཁྲིན་ཏུའུ་དེ་ཚོ་ལ་ང་གི་ཁྲིད་ནས་རུ་མང་པོ་ཅིག་འགྲོ་མྱོང་། དེ་འགྲོ་ལས་ཀྱི་གོ་རིམ་ཁྲོད་དེ་ནས་ང་བུད་མེད་འགའ་ཤས་ཅིག་ལ་ད་སྨན་པ་གི་ཨ་ཡོ་འདི་ནད་དེ་སྔ་ཙམ་ནས་བརྟག་དཔྱད་བཟོས་སྨན་བཅོས་བཟོས་ཡོད་ན་ཁོ་ཚོ་100%་གི་བཅོས་རྒྱུ་ཡོད་རེད། ད་དུས་ཀྱི་མཐའ་མ་ལ་སླེབས་འདུག་ཟེར་ནས་ང་ལ་སྨན་པ་ཚོ་སྐད་ཆ་དེ་འདྲ་བཤད་དུས་དེ་ང་རང་གི་ཆི་དྲན་མྱོང་། ད་སྔོན་མ་ང་གི་ཨ་མ་དེ་ཚོ་གི་བདེ་ཐང་ལ་འདུ་ཤེས་ཅིག་ཡོད་རེད། དེ་གི་འདུ་ཤེས་དེ་ལྷག་པར་ཅན་དུ་དེ་ལ་ཤུགས་སྣོན་གྱི་འདུ་ཤེས་བརྟན་པོ་ཅིག་ང་ལ་སྐྱེས་སོང་། ད་དེ་འདྲ་མང་པོ་ཅིག་ཡོད་ས་རེད་བསམ་ནས་དེ་རེད། དེ་ནས་2008་ཀྱི་ལོ་ནས་དེ་ནས་ཨ་དཀོན་རིན་པོ་ཆེ་དང་སྲིད་གཞུང་གི་བཀའ་དྲིན་འོག་ནས་ང་ཚོ་ལ་རྒྱལ་ཁབ་གཞུང་གི་ལས་དོན་རག་པ་རེད། ང་ཚོ་གི་ཆེད་ལས་སྨན་པ་རེད། དེ་ཡིན་དུས་དེ་ནས་ང་ཚོ་གི་སློབ་མ་ཚང་མ་ད་གཞི་རིམ་དུ་ཕར་སོང་ནས་རོང་འབྲོག་མང་ཚོགས་ཀྱི་ས་ཆ་ལ་སྨན་པའི་གི་ས་ལས་གཉེར་ནས་རང་ནུས་ཅི་ལྕོགས་ཀྱི་སྒོ་ནས་ད་གཞན་ཕན་གྱི་ལས་ཀ་རེ་སྒྲུབ་བཞིན་བསྡད་ཡོད་རེད། དེ་ནས་ང་ལྟ་བུ་ཅིག་ལ་མཚོན་ན་ཡང་ད་ང་རང་གི་སྨན་པའི་གི་ལས་ཀ་གི་ཞོར་དུ་ལ་རོང་འབྲོག་མང་ཚོགས་ཀྱི་ས་གནས་དང་སྡེ་དགོན་མང་པོ་ཅིག་ལ་བདེ་ཐང་གི་ཤེས་བྱ་རིན་མེད་ཀྱི་སྒོ་ནས་དྲིལ་བསྒྲགས་བྱས་པ་དང་། དེ་ནས་ལྷག་པར་དུ་སྐྱེས་མ་དང་ནད་པ་དང་ཨེ་ཙི་གི་ནད་པ་ད་དེ་ཚོ་ལ་ནད་གཡོག་དང་། དེ་ནས་དཔལ་འབྱོར་དང་སེམས་ཁམས་དང་སྐད་སྒྱུར་དེ་ཚོ་གི་ཐད་ནས་ད་2006་ལོ་ནས་ད་བར་དུ་ང་གི་དེ་གི་ད་ལས་ཀ་དེ་རྒྱུན་སྐྱོང་དང་སྐྱོང་བཞིན་པ་གི་རྒྱུན་སྐྱོང་དང་སྐྱོང་བཞིན་པ་གི་མི་ཡིན། ད་དེ་ཡིན་དུས་ང་གི་ད་ནི་དེ་ནི་ད་མ་རེད་པ། ད་ང་གི་བུད་མེད་ལྟ་བུ་ཅིག་རོགས་པ་རྒྱག་བཞིན་པ་ཡིན་ན་བུད་མེད་28་ཙམ་ཅིག་ཕལ་ཆེར་ད་ང་གི་ཁྲིན་ཏུའུ་དང་ཟི་ལིང་ལ་ཁྲིད་ནས་རོགས་པ་བཟོ་བཞིན་པ་དེ་འདྲ་ཡོད་ལ། ཨེ་ཙི་ནད་པ་ད་ནད་པ་40་ཁ་ཤས་ཅིག་ལ་ང་གི་རོགས་པ་བཟོ་མྱོང་། དེ་ནས་ད་ལྟ་བདེ་ཐང་གི་སློབ་གསོ་ལྟ་བུ་ཅིག་ལ་ཡིན་ན་མི་ཕལ་ཆེར་ཁྲི་བདུན་བརྒྱད་ཙམ་ལ་ང་གི་ད་སྔ་བདེ་ཐང་སློབ་གསོ་དེ་འདྲ་ཅིག་ཁྱབ་བསྒྲགས་བཟོ་བཞིན་པ་ཡིན། ད་སྔོན་མ་ཅིག་ང་གི་བསམ་བློ་བཏང་ན་དེ་དྲན་མྱོང་། མི་ཅིག་ལ་དཔལ་འབྱོར་དང་འཇོན་ཐང་ཡག་པོ་ཅིག་མེད་སོང་པ་ཡིན་ན་གཞན་ལ་རོགས་རམ་བཟོ་རྒྱུ་དེ་དཔེ་དཀའ་ལས་ཁག་པོ་ཅིག་རེད་དྲན་མྱོང་། ཡིན་ན་ཡང་ དེ་ང་གི་བསམ་བློ་དཔེ་ནོར་འཁྲུལ་ཅིག་རེད་འདུག་དཔེ་རང་ཉིད་ལ་ཆ་བཞག་ན་ང་དཔལ་འབྱོར་ཅན་དང་འཇོན་ཐང་ཅན་རྩ་བ་ཉིད་ནས་མིན། དེ་ཡིན་ན་ཡང་རང་གི་གཞན་ཕན་གྱི་ལས་ཀ་ཕྲན་བུ་རེ་འགྲོ་བཞིན་འདུག་དེ་ཡིན་དུས་ང་རང་ཆུང་ཆུང་བྱིས་པ་གི་དུས་ནས་རུ་ད་བརྙས་ལས་དང་མཐོང་ཆུང་དང་། དཀའ་ངལ་དང་སྡུག་བསྔལ་མང་པོ་འཕྲད་བསྡད་པ་དེ་ང་ནར་སོན་པ་གི་རྗེས་སུ་དེ་ག་རེ་རེད་འདུག་ཟེར་ན། ང་རང་ལ་མཚོན་ན་དེ་ཉམས་མྱོང་དང་གོ་རྟོགས་དང་། སྤོབས་པ་དང་སྒུལ་ཤུགས་སྐྱེད་པའི་གི་ས་བོན་ལྟ་བུ་ཅིག་དང་རྨང་གཞི་ལྟ་བུ་ཅིག་ཏུ་གྱུར་འདུག་དེ་ཡིན་དུས་ང་ཚོ་མི་སུ་དང་གང་ཡིན་ན། ང་རང་གི་ད་ལྷག་བསམ་གཙང་མ་ཞིག་དང་ཕུགས་འདུན་བརྟན་པོ་ཅིག་ཡོང་སོང་ན་ང་ཚོ་གི་གཞན་ཕན་གྱི་ལས་ཀ་ཅི་དང་གང་ཞིག་སྒྲུབ་རྒྱུ་ཡོད་པ་ཅིག་ངེས་གཏན་ཅིག་རེད་འདུག་དེ་ཡིན་དུས་མི་ཚང་མ་གི་ཆེ་ས་ཞིག་དང་མཐོ་ས་ཞིག་ལ་རེ་མི་བཅག་ནས། ད་ང་ཚོར་གཏམ་དཔེ་ཡོད་རེད་ལ། རང་ལུས་ཚོགས་ཀྱི་སྐྱིལ་ཀྲུང་། ཁ་རྗེ་ཚོགས་ཀྱི་ཁ་ཕོར་ཟེར་བའི་དཔེ་ནང་བཞིན་ཅིག་རེད་དུས། དེ་ད་གཞན་ཕན་གྱི་ལས་ཀ་ཅུང་ཙམ་སྒྲུབ་རྒྱུ་ཡིན་ན་དཔེ་ཡག་པོ་ཡོད་ས་རེད་བསམ་འདུག་དེ་ནས་ང་གི་དེ་རིང་དམིགས་བསལ་ཅན་དུ་འདི་ཞུ་རྒྱུ་ལ་ག་རེ་ཡོད་ཟེར་ན། ད་སྔ་བུད་མེད་སྐྱེས་མ་མང་པོ་ཅིག་རིག་གནས་ཀྱི་གོ་རྟོགས་ཡོད་ལས། གཙང་སྦྲ་འཕྲོད་བསྟེན་གྱི་འདུ་ཤེས་ཡོད་ལས། མཐོང་རྒྱ་དང་ཐོས་རྒྱ་དཔེ་མི་སྲིད་པ་མང་པོ་བུད་མེད་མང་པོ་ཅིག་ད་ལྟ་ང་ཚོའི་གི་ཁོར་ཡུག་ལ་ཡོད་རེད། ད་དུས་ཚོད་ཀྱི་འོས་འགན་ག་རེ་རེད་ཟེར་ན། ང་ཚོ་རོང་འབྲོག་མང་ཚོགས་ཀྱི་ས་ཆ་ལ་རིག་གནས་སློབ་པའི་གི་གོ་སྐབས་མེད། གཙང་སྦྲ་དང་འཕྲོད་བསྟེན་གྱི་འདུ་ཤེས་རྩད་ནས་བོར་བའི་གི་བུད་མེད་དཔེ་མང་པོ་ཅིག་ད་རུང་ང་ཚོའི་གི་སྤྱི་ཚོགས་ལ་ལུས་འདུག་དེ་དུས་ཚོད་ཀྱི་བདེ་སྐྱིད་དང་བདེ་ཐང་གི་ཆེད་དུ་ང་ཚོ་ཤུགས་རེ་མཉམ་རྒྱག་བཟོ་ལས་ཀྱི་རེ་བ་ཡོད། རྒྱུ་མཚན་ག་རེ་རེད་ཟེར་ན། ཨ་མའི་བདེ་ཐང་ནི་བུ་ཕྲུག་གི་བདེ་ཐང་ཡིན་པ་དང་། བུ་ཕྲུག་གི་བདེ་ཐང་ནི་མིའི་རིགས་ཀྱི་མ་འོངས་པའི་བདེ་ཐང་ཡིན་པ་དེ་ང་ཚོ་ཚང་མ་གིས་རྟོགས་བཞིན་པ་དང་ཤེས་བཞིན་པ་རེད། དེ་ཡིན་དུས་གལ་སྲིད་ཨ་མ་ཅིག་ལ་བདེ་ཐང་དང་བདེ་སྐྱིད་ཡག་པོ་ཅིག་ཡོད་སོང་པ།